ཡུ་ཊུབ་ནང་མི་ཚོ་ལ་བཀྲ་ཤིས་བདེ་ལེགས། ད་ང་དེ་རིང་ད་ལྡི་ལི་ལོག་འགྲོ་ཡོད། ལྡི་ལི་ལ་འགྲོ་གི་ཡོད། ང་དང་ངའི་བེ་བི། ད་ཁྱེད་ཚོ་ལ་སྟོན་གྱི་སྟོན་གྱི་བྱེད་དགོས་ཨ། ང་འགྲོ་སྐྱོད་ཀྱི་ཇར་ནི་འདི་ངས་སྟོན་གྱི་སྟོན་གྱི་བྱེད་དགོས་ཨ། ད་ང་རང་མཆོད་ཚར་རིང་། དེ་ང་རང་ལ་གེཇ་དང་། དེ་འདྲ་རེད་རེད་རེད། ལ་གེཇ་གཉིས། ད་ཅ་ལག་རླུང་ལ་བླུག་ས་མེད། ད་ལྟ་བེད་ཁོ་ར་དག་ད་ཁོ་ར་ཆགས་དེར་བེ་བི་སངས་རྒྱས་ང་གཉིས། དེ་བེ་བི་སངས་རྒྱས་ཀྱི་རེད། དེ་ང་རང་གི་རེད། དེ་ཁོ་ཁུར་ཏ་རེད། དེ་ཧེན་བེག་ཆུང་ང་རེད། དུམ་དེ་ཡ་ཧེན་བེག་ཆེན་པོ་ད་འདི་ཌ་བལ་བཟོས་ན་ཡང་ཅག་སིང་པོ་ར། ཧེན་བེག་མང་པོ་བཟོས་མེད། ད་ང་ལ་ཀི་ལོ་བསྡོམས་ནས་ད་15་15་ཡོད་གང་ལྟར་30་བཟོས་ཀྱི་རེད། ཧེན་བེག་བཟོས་མེད། ཧེན་བེག་བཟོས་ན་ཕྲུ་གུ་མཉམ་ལ་དཀའ་ལས་ཁག་པོ་འདུག་ཡ་སྟོན་གི་སྟོན་གི་བྱེད་དགོས་ཨ། ཁ་ལ་འོ་དེ་ཁོ་རང་སྐྱག་ལང་ཤོར་དུ་སྟོན་གི་སྟོན་གི་བྱེད་དགོས་ཨ་ལ་ཡེ་དེ། སངས་རྒྱས་ང་གཉིས་གནམ་ཨེར་པོར་ནང་འཛུལ་ཚར་ཏོ་ད་ད། ད་ཁོ་བསྡད་ཚུལ་ཅི་མི་འདུག་ང་ལ་ཡར་རྒྱུག་མར་རྒྱུག་ས་ཆ་གཅིག་ལ་བསྡད་བཅུག་མི་འདུག་ད་ཏོ་ད། ད་ད་ག་བ་ག་ས་འཛུལ་འགྲོ་འདུག་ད་ང་ཀོ་ཕི་ཅིག་ཁྱེར་ར། ཁོ་རྒྱབ་རྒྱུག་དེ་དེ། ཁོ་ཆབ་གསང་ད་ག་བ་ག་ས་འཛུལ་ག་འགྲོ་འདུག་ཡ། ག་བ་ག་ས་རྒྱུག་མ་བསྡད་ན། སངས་རྒྱས། ཏོ་ད། ད་ད། སངས་རྒྱས་ཚེ་རིང་། ཨ་ནི་བཱས་ཚུ་ཚོད་བཱས་ལ་དེ་ཤི། ཞག་དང་བཱ་ཟ་ལ་བཱས་འགྲོ་གོ་ར་ད་བཱས་ཤོར་དེ་ཤི། གནམ་གྲུ་གོ་ཆུ་ཚོད་10་པ་ལ་ར། ད་ལྟོ་ད་ང་ནི་གནམ་གྲུ་སྒུག་དེ་ད་ཁོ་བསྡད་ཚུལ་མི་འདུག་ཕར་རྒྱུག་ཚུར་རྒྱུག་མི་ག་བ་ག་ས་ན་པུ་ར་ལ་འཛུལ་འགྲོ་གོ་ར་ལྟོ་ད། སངས་རྒྱས། ཡ། ད་ད་ནབ་ཏུ་ད་ད་ནབ་ཏུ་ནབ་ཏུ་ད་དེ་ཤོག་ཨ་ཡོ། དེ་ཚུགས་མི་འདུག་ད། གའོ་འདྲ་ཡ་མ་ཁྱོད། སངས་རྒྱས། དེ། ལ་དྭགས་ནས་འགྲོ་ངེས། སངས་རྒྱས་ཚེ་རིང་ང་ནི་སིཊ་བདུན་ལ་ཁོ་རང་རེད་དེ། If you are seated in row 1, 12 or 13, please place your hand luggage in the overhead bins. གནམ་གྲུ་ནང་འཛུལ་ཚར་ཡིན། ད་སངས་རྒྱས་ཚེ་རིང་ང་འདི། བདུན་ཁོ་རང་ལ་རེད་ཤག་བདུན་ལ་སིཊ་མི་འདུག་དེ་ག་ནས་ལོས་ལོས་བསྡད་འདུག་ར་སངས་རྒྱས་སངས་རྒྱས་བེར་ལམ་ཤེས། एक 11 AM, बाकी 16 है। དེ་ཁོ་ར་གནམ་གྲུ་ནང་འཛུལ་ཚར་སོང་། ད་ཕྱི་ལོགས་ལ་དེ་གནམ་གྲུ་ཕྱི་ལོགས། གནམ་ཐང་ཕྱི་ལོགས་ལ། ད་ཡིན་ན་ནི་མི་སླེབས་རྐྱང་རེད་ཤག་སངས་རྒྱས། སངས་རྒྱས་ཏོ་ད། སིཊ་བེལ་གར་ཞེས་སངས་རྒྱས་ལ་དེ་སིཊ་བེལ་ཏིས་ལུས་རེད། ད་ད་ཡག་པོ་དེ་ག་བྱེད་དུ་ཡང་ཏིས་བྱེད་ལ་ནོག་ཁྲ་བཤད་སྲིད་གི་རེད། ད་ངས་བི་ཌིའོ་བཟོ་གི་ཡིན་ལ་ནི་པར་མི་ཤན་ཞུས་ཡིན་པ། कसने या ढीली करने के लिए इस तरफ और पेटी खोलने के लिए इस तरफ फ्लैप उठाएं। कैबिन में हवा का दबाव कम होने पर ऑक्सीजन नकाब अपने आप ऊपर बने पैनल से नीचे आ जाएंगे। कुर्सी पर बैठे रहें, मास्क को अपनी ओर खींचें और नाक मुंह ढककर सामान्य रूप से सांस लें। अपना मास्क पहले पहनें और फिर किसी की सहायता करें। इस विमान में छह द्वार हैं, दो विमान के पिछले भाग में, दो ओवरविंग पर और overwing and two in the front of the aircraft. Please note that your nearest exit may be behind you. In case of low visibility inside the aircraft, exit path lights will guide you to the nearest exit. In view of everyone's safety, it is prohibited to take hand baggage with you in case of an emergency. For more information, please review the safety instruction card placed in your seat pocket. Thank you. གླེ་ལ་དྭགས་སྒང་ནས་སིན་ག་འདྲ་དེ་གནམ་གྲུ་གི་གྲིབ་ནང་མཐོང་གི་ད་དེ། ད་དེ་ག་འདྲའི་སྐྱིད་མདོག་ཁ་པོ་འདུག་སུའི་ཙི་ལན། སུའི་ཙི་ལན། ཝེ་སེ་ཀེན་སུའི་ཙི་ལན། དེ་སུའི་ཙི་ལན། སྐྱིད་མདོག་ཁ་པོ་ད། Ladies and gentlemen, Spice Green, Spice Gym के complimentary all-in-one. སྒང་ཏོ་དང་སྨུག་པ་དེ་ཚོ། གནམ་གྲུ་ནས་མགྱོགས་པ་ཞིག་འགྲོ་གི་ཡོད་འགྲོ་མཐོང་གི་འདུག་མགྱོགས་པོ་འགྲོ་གི་ཡོད་ཀྱི་ར་ཡ། ང་ཚོ་ས་བ་ལ་ཡོད་ན་སྨུག་པ་འགྲོ་ཡ་མེད་ཀྱི་འགྲོ་ཞིག་མཐོང་གི་ཨ། ཟིང་ཟིང་འགྲོ་གི་འདུག་ད་ལྟ་དེ་བ་ནས་ནི། ཀེམ་ར་ནང་མཐོང་གི་མི་འདུག་ང་ཚོ་ནི་ཕྱི་ལོགས་ནས་ཟིང་ཟིང་འགྲོ་གི་ཡོད་མཐོང་གི་འདུག་Served shortly. Passengers who have pre-booked their meal will be served first. Our menu cards are available in our Spice Route magazine. Thank you. སངས་རྒྱས། གཉིད་འགྲོ་རུ་འགྲོ་རུ་ཞིག་འདུག་གོ་ཡ། ད་སངས་རྒྱས་ང་ནི་གྷན་ཊ་1་བྱས་ལྡི་ལི་སླེབས་འདུག་ར་མ་གྷན་ཊ་1་ལ། ཡང་ཚ་བ་ཡོད་ཀྱི་ད་མ་ཨམ་ཅོག་བཀབ་ཨམ་ཅོག་བཀབ་ག་འདྲ་རེད་ཨམ་ཅོག་བཀབ། ད་ང་དེ་ཝེཇ་སེན་ཝིཆ་ཟེར་དེ་ཝེཇ་སེན་ཝིཆ་གཅིག་ཟ། དེ། ད་འདི་སྡོང་པོ་འགྲོ་མཐོང་ཡོད་ད། ད་ང་ཚོ་དེ་གླེ་ལ་ཕྱི་ལ་ཐོན་ཚར་ཡིན་ས་རེད། བ་ལ་པུ་ར་ལྗང་གུ་ལྗང་གུ་ར། རྩྭ་དང་དེ་འདྲ་མཐོང་ཡོད་འདུག་གནམ་གྲུ་ནང་ལ་ཆུ་དེ་འདྲའི་བླུགས་ནས་རྩེད་མོ་རྩེ་གི་འདུག་ཁོ་ཉན་གྱི་མི་འདུག་ལྟོ་ད་སྤོ་སྤོ་རྨོ་རྨོ་སྟོན་དགོས་ཨ། སྤོ་སྤོ་འཐུང་དགོས་དེ་ནི་ལྟོ་ད་ད། འཕྲོག་ན་ནི་ཁོང་ངུ་ས་རེད་ལྟོ་ད། ལྟོ་ད་འོ་དེ་དེ་ཁ་ཆུ་ནང་བླུགས་ཏེ་བཏུང་། ཨོ་ལག་པ་ལྟོ་ད་ཇི་ཐག་མར་བབས་ཚར་ད་འགྲོ་དེ། ནམ་བར་5་ལ་རག་གི་རེད་ཟེར་བེག་ར་སངས་རྒྱས། སངས་རྒྱས་མདུན་ནས་བཞག་ཡོད། ཏེ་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 ཏེ། སངས་རྒྱས་ང་ནི་ཨ་ད་ད་མང་པོ་འགྲོ་དགོས་ཡོད་ད། ར་ཅ་ལག་བ་དུ་མང་པོ་འགྲོ་དགོས་ར་སངས་རྒྱས། ལིཕ་རེད་འདུག་ད་ལིཕ་ལ་གོམ་པ་རྒྱབ་འགྲོ་དེ། གོམ་པ་མ་རྒྱབ་ན་སླེབས་ས་མི་འདུག་ག་མགྱོགས་པོ། དེ་ང་ཚོ་ལོ་ཀལ་མི་དེ་གཉིས་འདུག་རྒྱབ་ལོགས་ལ། ལ་དྭགས། གནམ་གྲུ་གཅིག་པ། དེ་ལྟ་ད་སངས་རྒྱས་གཉིད་འགྲོ་རུ་འགྲོ་རུ་བྱེད་ཀྱི་འདུག་སངས་རྒྱས་གཉིད་འགྲོ་རུ་འགྲོ་རུ་བྱེད་ཀྱི་འདུག་ཨ་ད་མང་པོ་འགྲོ་དགོས་ཡོད་ད་ང་ཚོ། བེག་འགྲམ་ལ་སླེབས་ཡ་ལ། ཨ་ཡོ། ད་འདི་ཧེན་བེག་འགྲོ་སྲོལ་མེད་མ་གཏོགས་ཧེན་བེག་བཟོས་ན་ཡང་སངས་རྒྱས་མཉམ་ལ་ཧེན་བེག་འཁྱེར་དགོས་ར། དེ་ཧེན་བེག་མ་བཟོས་དུམ་འདི་ཡ་བྱེད། ང་ཀི་ལོ་མང་དྲགས་ཀྱི་བསམ་ཤེས་ས། ཨ་མ་ནང་ལ་ཀི་ལོ་བརྒྱད་ཞིག་འདུག་ད། ཀི་ལོ་བརྒྱད་ཡིན་པ། གཅིག་ལ་ཀི་ལོ་14་འདུག་གཅིག་ལ་ཀི་ལོ་11་འདུག་ཀི་ལོ་མང་དྲགས་མེད་ན་བི་ད་འདི་བླུག་གས་ལ་ས་ཆ་མི་འདུག་སུར་ཀེས་ར་སུར་ཀེས་ལ་ཤ་ཞེ་དྲག་ཤོང་མི་འདུག་ག་རེ་དགོས་ཤི། ང་ནི་ད་ཏག་ཏག་རེད་མ་ཤིན་ཅ་ལག་མང་པོ་མང་པོ་ག་ཅེ། ར་སངས་རྒྱས། ཨ་ད་ད་འདི་འགྲོ་དེ་ད། སངས་རྒྱས་ཚེ་རིང་ང་གཉིས་དེ་བེག་གཅིག་སླེབས། ད་གཞན་པ་སླེབས་མ་སོང་སྒུག་བསྡད་ད། ད་ལྟ་ཅ་ལག་པུ་ར་སླེབས་རྒྱུ་རེད་ཤག་ང་རང་གཉིས་གཅིག་སླེབས། དེ་བེག་ལ་ལ་སྒུག་བསྡད་ཤག་ཡེ། སངས་རྒྱས་ཚེ་རིང་ཆུ་བཏུང་བསྡད་ཤག་ད་གློད་ལ་ཡི་འདུག་གོ་ཡ། སྨྱོན་པ་འགྲོ་ཡ་མ་རྒྱུག་གས་བྱེད་འདུག་སྒོ་དུང་པུ་ར་རློན་པར་ད་ད། གནམ་གྲུ་ནང་ལ་ར་ཆུ་པུ་ར་སྒོ་དུང་ལ་སྤོས་མ་སྤྲད་ན་ནི་ར་ངུ། དེ་ངས་བཞག་བཞིན་པ། ད་རུམ་ལ་སླེབས་པ་དང་ལམ་སང་དུག་ལོག་བརྗེ་པོ་རྒྱབ་བྱས་ར་སངས་རྒྱས། སངས་རྒྱས་ང་གཉིས་ཊེག་སི་སྐད་བཏང་བཞག་ཡོད་ར། འོ་དེ་ཊེག་སི་ལ་སྒུག་དེ། ད་སླེབས་འགྲོ་ཡོད་རེད་ཟེར་ཊེག་སི་དེ་ཕོན་བཏང་ཡིན་པ། ཨ་རེ་བ་ལ་ཕྱི་ལོགས་ཐོན་པ་ད་སྒུག་ནས་བསྡད་ཟེར་ད་སྒུག་བསྡད་བཞག་ཡོད་ད། ཊེག་སི་ནང་འཛུལ་ཚར་ཡིན་དེ་ཨང་ཀལ་ལེན་ག་སླེབས་སོང་། དེ་བེ་བི་སངས་རྒྱས་གཉིད་ཤོར་ཚར་སྟེ། ཧང་སང་ཡ་གི་ཞེད་སྣང་ཚ་བོ་དེ་འདྲ་ཤི་འགྲོ་ཡ་དེ་འདྲ་ཚ་བོ་མི་འདུག་ང་ནི་ཞེད་སྣང་ཚ་བོ་ཡོད་ཀྱི་བསམ་ཟེར་ར། གནམ་ཐང་ནས་མར་ཐོན་པ་ད་ར། འགྲིག་ཤག་སྒོམ་ཐུབ་ཡ་དེ་འདྲ་ད་འདུག་གནམ་གཤིས་བརྗེ་པོ་ཐེབས་ཤག་དེ་ཁོ་གཉིད་སྐྱིད་པོ་ཤོར་སོང་། ད་ང་འགྲོ་དེ། ད་འབྱོར་ཚར་ཡིན་རུམ་ནང་ལ་ར། ཨ་མ་ད་དཀྱིལ་མ་ནས་གཞན་པ་འདི་གཉིས་ལ་འབྱོར་རེད། ད་དཀྱིལ་མ་ནས་མོ་ཊ་ཏིས་བན་ཆ་ས་ཡིན་རྗེས་ཡང་མི་དེ་ཚོ་རོགས་པ་མ་ར་ཁོ་ལ་ཏིས་བི་གེ་བཏང་དགོས་ཁེ་སར་བེ་ཊི་རི་ཌའུན་ཆགས་སོང་ཊེག་སི་ཡ། འོ་དེ་ད་བི་གེ་བཏང་མཁན་མི་གཅིག་དཀའ་ལས་ཁག་པོ་བྱེད་ར། འོ་དེ་ལས་ད་རུམ་ནང་ལ་སླེབས་ཚར། དེ་ཨ་མ་ཆུང་བ་གི་བུ་རེད། བསྟན་འཛིན་ཡར་འཕེལ་ལྟོས་དང་གདོང་པ་ཡར་འཕེལ། དེ་སངས་རྒྱས་ཚེ་རིང་རུམ་ནང་སླེབས་ཚར་ར། ད་སངས་རྒྱས་ཚེ་རིང་ལྟོས་དང་ཅིབས་ཁོ་རང་ལྟོས་དང་ད། ད་ང་ནི་ཁ་ལག་ང་ལ་རི་སེབ་ཤན་ཕོན་རྒྱག་མི་འདུག་ད། ཕོན་བཏང་དེ་ཤི་ད་ཁ་ལག་ཅིག་ང་ཟ་ཏིས་རེས་དཀར་དགོས། ཡ་ཡ་དེ་དེ་རིང་འདི་ད་བི་ལོག་ལ་བོར་ག་ལ་བོར་ད་དེ་རིང་ད་ག་རང་ཡིན། ཚང་མ་ལོ་ལ་ཐུགས་རྗེ་ཆེ། ཨ་ནི་མི་གསར་བ་ཡིན་ན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་ར། སབ་སི་ཀ་རའིབ་ཀོ་མེན་ཤེར། ཨ་ནི་ཚང་མ་ལོ་ལ་ཐུགས་རྗེ་ཆེ། ཚང་མ་ཚེ་རིང་བླ་མས་སྐྱོབ།